བོད་ཀྱི་དུས་བབ་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ང་ཡོད་ས་དེ་ལ་དྭགས་རྒྱལ་ས་གླེ་གི་གནམ་ཐང་ཆགས་ཀྱི་ཡོད། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལོ་ངོ་བཞི་གི་རྗེས་སུ་ལ་དྭགས་ལ་ཆིབས་བསྒྱུར་བསྐྱང་གི་ཡོད་སྟབས། དེ་རིང་ལ་དྭགས་མི་མང་ཡོངས་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཕེབས་བསུ་ཞུ་ག་བཅར་འདུག་དེ་རིང་ང་ཚོས་ལ་དྭགས་མི་མང་ཁག་ཅིག་ལ་ཚོར་བ་གང་ཡོང་གི་ཐད་ནས་བཅར་འདྲི་ཞུ་རྒྱུ་ཡིན། ༸གོང་ས་མཆོག་ད་ལྟ་དེ་ནད་ཡམས་རྐྱེན་གྱིས་ད་ལོ་གསུམ་གྱི་རྗེས་ལ་ད་ཨེ་ནི་ལ་དྭགས་ལ་ཆིབས་བསྒྱུར་བསྐྱང་ཡ་དེ་ད་ང་ཚོ་བསོད་བདེ་ཆེན་པོ་དང་ཨེ་ནི་ཞེ་པོ་ཅིག་ད་ཚོར་བ་རོ། ཨེ་ནི་སྐྱིད་པོ་ཞེ་པོ་ཅིག་འདུག་རོ། ཨེ་ནི་ད་ལྟ་ང་ཚོ་ད་དེ་ལ་ད་ང་ཚོ་ལུས་ཀྱི་དགོན་པ་གི་ད་ཨེ་ནི་ཕྱག་མཛོད་བྱས། ཨེ་ནི་ད་བླ་མ་ཁྲི་པ་གཙོ་བྱས་ནས་ད་དབུས་ཆོས་དང་ཨེ་དགེ་འདུན་ཚང་མ་དེ་ལ་ད་དེ་ཨེ་ཕྱོགས་བྱས་ནས་ང་ཚོ་ལ་དེ་ཕེབས་བསུ་ཞུ་ཡས་ཀྱི་དེ་གོ་སྐབས་རག་ཡོད་རེད། ད་ལྟ་དེ་ཁ་སང་གནམ་གྲུ་ཐང་ན་རོ། ཨེ་ནི་ང་ཚོ་དགའ་བོ་ཞེ་པོ་བྱུང་། རིན་པོ་ཆེ་ཕེབས་ན་ང་ཞ་ཡ་ལེ་སྐྱིད་པོ་ཡོང་ང་རག་ཡ་ལེ། དེ་ནས་ལ་དྭགས་པ་ཚང་མ་མ་སྐྱིད་པོ་ཚོར་ར་ནོག་ལེ། ལ་དྭགས་ཡིད་བཞིན་ནོར་བུ་མ་ཕེབས་ན་ང་ཞ་ཚང་མ་སེམས་ཕམ་ཆ་རག་ཡ་ལེ། དེ་ནས་ཡིད་བཞིན་ནོར་བུ་ཕེབས་ན་ང་ཞ་ལ་དྭགས་པ་ཚང་མ་མ་སྐྱིད་པོ་ཡོང་ང་རག་ལེ། དེ་ནས་ཁོང་གི་བཀའ་སློབ་ཟབ་མོ་སལ་ལ་ནོག་ལེ། གསུང་ཆོས་ཟབ་མོ་སལ་ལ་ནོག་ལེ། དེ་ནས་འོ་ཟ་ནས་ང་འོ་དེ་ཟ་ང་ཡ་ཚང་མ་ལ་དྭགས་པ་ཚང་མ་སྐྱིད་པོ་ཚོར་ར་རག་ལེ། ལ་དྭགས་པ་ཚང་མ་ཡིད་བཞིན་ནོར་བུའི་བཀའ་དྲིན་ལ་ང་ཞ་མཐུན་འབྲེལ་བཟང་པོ་ཡོད་ལེ། ད་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ཟེར་མཁན་དེ་ང་རང་དམིགས་ཡུལ་ག་ཚ་མིའི་གི་ཅིག་དམིགས་ཡུལ་གྱི་ནང་ནས་དམིགས་ཡུལ་གཙོ་ཆེ་ཅིག་བརྩི་གི་ཡོད་རེད་བ། མ་གཞི་ང་རང་ད་ལྟ་ཡ་རྡ་རམ་ས་ལ་ལ་བཅར་བྱས་མཇལ་ད་མཇལ་ཁ་ད་ཞུས་ཚར་བ་ཡིན། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་མཇལ་ཡ་དེ་ལ་བློ་ཁོག་ཚིམ་པ་ཟེར་ཁྱོན་ནས་ཡོང་གི་མི་འདུག་ག་ཚད་མཇལ་བ་ཡིན་ནའི་དེ་ག་ཚོད་མང་ང་མཇལ་སྙིང་བྲོ་གི་འདུག་ཨ་ལ། དེ་བྱེད་དུས་སྒང་ལ་ཨ་ནི་ད་ལན་ད་ཡང་སྐྱབས་མགོན་རིན་པོ་ཆེ་དེ་ལ་དྭགས་ལ་ཕེབས་བྱས་མཇལ་ཁ་ཞུས་པ་དེ་དངོས་གནས་དྲང་གནས་བསོད་ནམས་བསགས་སོང་བསམ་པ་ཞིག་འདུག་ལ། ཨ་ནི་མི་མང་ཚང་མ་ལ་བསོད་ནམས་ཡག་པོ་བསགས་ཀྱི་རེད་བསམ་བསམ་ཞིག་ཡོད། First of all, it is an honor for all of us, for all the Buddhist and all the other religion people, and we feel very blessed. And because of the lockdown and all the COVID pandemics, we were, like, very, like, little bit of, we weren't able to see His Holiness the Dalai Lama for a long time, but today we are very happy and we are very proud to say that we all are here to welcome him, and we hope that we will be able to see him again and again. So yeah, we are very happy. I'm feeling very happy. I never thought that I could ever see Dalai Lama in front of my eyes, and I'm feeling very lucky to see him from my naked eyes, and yeah, feeling too much lucky. Okay, okay. ང་རང་ཚོའི་དཔེ་ཡིད་བཞིན་ནོར་བུ་ལོ་ངོ་བཞིའི་རྗེས་སུ་ད་ལྟ་འདིར་ཆིབས་བསྒྱུར་གནང་བ་རེད། དེ་ཕྱིར་ང་རང་ཚོ་དཔེ་དགའ་པོ་ཡོད། ཡིད་བཞིན་ནོར་བུ་ང་རང་ཚོ་དད་པ་དག་སྣང་དཔེ་དགའ་པོ་ཡོད་ལགས། ད་རིང་དེ་ད་སྤྱིར་ནས་ལ་དྭགས་ལ་ད་ཨ་ནི་རྩ་བའི་ནང་པ་སངས་རྒྱས་པ་གཞིས་ཆགས་པའི་ས་ཆ་ཅིག་རེད། ཕ་མ་ལོ་རྒྱུས་ཡོད་པའི་ད་ཅིག་ནང་པ་ཡོད་པ་རེད། ཚང་མའི་སེམས་ལ་དེ་ནི་དཔེ་རྩ་བའི་བླ་མ་ཕེབས་ཀྱི་འདུག་ཟེར་ནས་ཞུ་དགོས་པ་རེད། དེ་སོང་ཙང་ང་རང་ཡིན་ནའང་ད་དེ་རིང་ཉི་མ་ཁ་ཤས་ཀྱི་གོང་ནས་དེ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་ལ་དྭགས་ལ་ཕེབས་པའི་ད་ཅིག་དགའ་ཚོར་དང་མྱོང་ཚོར། ང་རང་ཚོ་དགེ་འདུན་པ་ཡིན་ན་ཉི་མ་དཔེ་ལྟུང་བཤགས་ཆུ་15འི་སྔོན་ལ་ད་དགེ་འདུན་པ་ནས་འདི་གའི་ཚེ་དཔང་དང་འདི་གའི་དེ་འབྲི་ཡ་ལ་གྲ་སྒྲིག་བྱེད་མ་ཚར་ར་བསྡད་པ་དང་ཚང་མ་ལོར་དགའ་སྣང་དང་སྤྲོ་སྣང་། ཨ་ནི་ད་ང་ཚོ་ལ་དྭགས་ལ་ད་ཅིག་ཞི་བདེ། ད་ཨ་ནི་ལ་དྭགས་ཅིག་ཆར་ཆུ་དུས་སུ་བབ་པ་ལོ་ཕྱུགས་རྟག་ཏུ་ལེགས་པ་དེ་འདྲས་ཡོང་གི་རེད་བསམ་ནས་ང་རང་མྱོང་ཚོར་ཡོད། མ་ཚད་པའི་ལ་དྭགས་ལ་ད་ཁོང་ཕེབས་ནས་ནང་པ་སངས་རྒྱས་པའི་བསྟན་པ་སྔ་མ་ང་རང་ཕྲུ་གུ་ཆུང་ཆུང་སྐབས་ལ་ཡིན་ན་དེ་འདྲས་རང་མ་རེད། རླུང་རྟ་སྤར་ཡ་ཅིག་དང་ཅིག་དར་ལྕོག་སྤར་ཡ་ཅིག་དང་ཞབས་ཐང་སྐུ་རིམ་སྒྲུབ་ཡ་ཅིག་དང་དེ་འདྲས་ཅིག་ལ་ད་ནང་པའི་ཆོས་དེ་ངོས་འཛིན་བྱས་ནས་བསྡད་ཡོད་རེད། ད་རིང་ཁོང་གི་བཀའ་དྲིན་ལ་ཆོས་ཟེར་ཡ་དེ་ད་ག་འདྲས་ཅིག་བྱེད་དགོས་ཡོད་མེད་དང་དེ་འདྲས་ཧ་ལམ་ད་ཕལ་ཆེར་ལ་དྭགས་ཕལ་ཆེར་གྱི་མི་མང་དང་འདི་གི་དག་ལ་ཅིག་དགའ་རོགས་དགའ་རོགས་གོ་བ་ཐེབས་ཏེ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡིན་བསམ་ནས་ང་རང་ལ་མྱོང་བ་དེ་འདྲས་ཞིག་འདུག་ཁོང་གི་ཐུགས་རྗེ་ཉག་གཅིག་ཡིན་པ་ངས་མྱོང་བ་འདུག་ཨ་ནི་ཡུལ་མི་འཆམ་མཐུན་དང་ཁ་ཆེ་རེད་ད་ནང་པ་རེད་འདི་གི་དེ་འཆམ་མཐུན་ཡོང་བ་དང་ང་ཚོ་མི་རིགས་སུ་དང་སུ་ཡིན་ན་འཆམ་མཐུན་ཡོང་བ་དེ་ཁོང་གི་བཀའ་དྲིན་ཡིན་པ་ང་རང་གི་ད་མྱོང་ཚོར་ཡོད་ལ། འོ་དེ་འདྲས་ཞིག་ཡིན། Happy once more come Ladakh here. And these people showing warm-heartedness and friendship. So I very much trust. Okay. Thank you. གཞི་རྩའི་འདི་ལོའི་ཕྱི་ཟླ་4པའི་ནང་ལ་དྭགས་མི་མང་ནས་ཆེད་དུ་བསོད་ནམས་ཤེས་གདུང་ཞིག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་ལ་ཆིབས་བསྒྱུར་བསྐྱང་རྒྱུའི་བཀའ་བཞེས་ཟབ་མོ་སྩལ་ཡོད་པ་རེད། ཁ་སང་ཕྱི་ཚེས་14ཉིན་གོང་ས་རྒྱལ་བ་རིན་པོ་ཆེ་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྱིས། དེ་རིང་ཕྱི་ཚེས་15ཉིན་ལ་དྭགས་རྒྱལ་ས་གླེ་ཡི་གནམ་ཐང་བརྒྱུད། ལྕགས་ལམ་ཟམ་པ་ཡོད་པའི་ཤེས་པའི་རྩལ་ཕོ་བྲང་འདི་ད་ལྟ་ཞབས་སོར་བདེ་བར་འཁོད་གནང་སོང་། ཤེས་པའི་རྩལ་ཕོ་བྲང་གི་ཕྱི་རོལ་ནས་གསར་འགོད་པ་སྐལ་བཟང་སྦྱིན་པ་དང་བརྙན་ལེན་ཕྱོགས་སྒྲིག་པ་བློ་བཟང་བསྟན་འཕེལ་གཉིས་ནས་ཕྱོགས་སྒྲིག་ཞུས།